དེ་རིང་ཕྱི་ལོ་2026་ཟླ་བ་དང་པོའི་ཚེས་22་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཁན་པོ་མཛད་དེ། དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་བསྒྲུབ་བྱ་54་ལ་དགེ་སློང་གི་བསླབ་སྡོམ་བསྩལ་ཡོད་པ་དང་། སང་ཉིན་དང་གནངས་ཉིན་ཡང་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་མཛད་ཀྱི་ཡོད་པ་རེད། ང་ཚོ་བོད་རིགས་ད་ཉུང་ཤས་ཤིག་ཟེར་བ་རེད། ད་ཡིན་ནའི་ཡང་འཛམ་བུ་གླིང་འདི་སྒང་ནས་དགེ་ཚུལ་སློང་སྒྲུབ་ཡག་ཟེར་མཁན་དེ་ཡང་དམིགས་བསལ་དོ་སྣང་བྱ་ཡོང་གི་འདུག་ག་ཞེས་དངོས་གནས་སྤོབས་པ་སྐྱེ་ཡག་ཞིག་འདུག་ཞེས་ཕྱི་རྒྱལ་གྱི་ལུང་པ་ཁག་ནས་ཞེས་ཡང་ནང་པའི་ལྟ་གྲུབ། ནང་པའི་དགེ་སློང་ལ་ཡང་དངོས་གནས་དམིགས་བསལ་གྱི་དོ་སྣང་དང་དགའ་མོས་རུ་བྱས་བྱས་བྱེད་མཁན་ཡོང་བསྡད་ཀྱི་འདུག་ག་དེ་ང་ཚོ་དངོས་གནས་རང་བཞིན་གྱི་སྤོབས་པ་སྐྱེ་ཡག་ཞིག་རེད་ཤག་ད་ང་དེ་བཙན་བྱོལ་བ་ཆགས་ནས་ནུབ་གཉིས་ཀ་ནས་བོད་ཡོང་པའི་ཁ་ཐུག་ལ་ད་ཅིག་དེ་འདྲས་ཀྱི་རབ་བྱུང་བསྙེན་རྫོགས་ཁྱོན་ཆེན་པོ་སྒྲུབ་ཡག་ཡོང་གི་རེད་བསམ་པ་ཁྱོན་ནས་མེད། ཡིན་ནའི་ཁོ་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་རིམ་པས་ཀྱི་ཅིག་ལྷ་སའི་སྐྱིད་ཆུ་བརྒལ་བྱས་ལ་བརྒལ། དེ་ནས་ཕར་བཞག་ནས་གང་ལྟར་དགེ་ཚུལ་སློང་སྒྲུབ་ཡག་ཇེ་མང་ཇེ་མང་བྱུང་། ང་རང་ཚོ་འདི་ཡིན་ཏེ་དགེ་ཚུལ་སློང་གི་སྡོམ་པ་བསྒྲུབས་ནས་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པའི་ཐོག་ནས་ད་གང་ལྟར་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་མཁན་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་ཚང་མས་ཧུར་ཐག་བྱེད། ཨ་ནི་ངས་ཞིག་ཞོགས་ཀས་ཡ་གཉིད་སད་པ་དང་ད་ང་རང་དགེ་སློང་ཡིན། ཅིག་གི་ང་རའི་ངོས་ནས་ཉམས་ལེན་དགེ་ཚུལ་སློང་གི་བསླབ་པ་དང་ལྡན་པའི་ཐོག་ནས་ཨ་ནི་རོགས་པའི་ག་ཚོད་མང་མང་ཅིག་གིས་དགེ་ཚུལ་སློང་གི་སྡོམ་པ་བླངས་བྱས། བཅོམ་ལྡན་འདས་ཀྱི་ད་ག་ད་བའི་བསྟན་པ་འཛིན་མཁན་གྱི་དགེ་སློང་དངོས་གནས་སྤུས་དག་པོ་དེ་འདྲ་ཅིག་གིས་ད་ག་ཚོད་ཡོང་ཡོང་ཅིག་གིས་བྱེད་ཐུབ་ན་བསམ་དྲན་བསྡད་ཀྱི་འདུག་དེ་རིང་དེ་ཡང་བསྙེན་རྫོགས་སྒྲུབ་ཡག་གོ་སྐབས་བྱུང་བ་རེད། ང་རའི་ངོས་ནས་ཆ་བཞག་ནས་ལྷ་སའི་ཇོ་བོའི་སྐུ་མདུན་ལ་ཡང་བསྙེན་རྫོགས་སྒྲུབ་བྱས་རྟོགས་ལྡན་རིན་པོ་ཆེ་ཡོད་རེད། ཨ་ནི་གླིང་རིན་པོ་ཆེ་སྐྱབས་སེ། ང་དཔེ་ཆ་ཁྲིད། གང་ལྟར་པའི་གཞུང་ཆེན་གྱི་སློབ་སྟོན་གནང་མཁན་གྱི་ད་དངོས་གནས་དྲང་གནས་ཀྱི་དགེ་རྒན་འགྲན་ཟླ་བྲལ་བ་ཅིག་རེད། ད་ཁོང་གི་སྐུ་དྲིན་རེད། ངས་དཔེ་ཆ་ཀློག་ཤེས་ཀྱི་ཡོད་རེད། ད་གང་ལྟར་རང་གིས་ཤེས་པ་དེ་གཞན་ལ་ཡང་ངོ་སྤྲོད་བྱས་ནས། རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་འདུག་ཟིན་ད། དགེ་འདུན་བཙུན་པ་རྣམས་གསན་དུ་གསོལ། རྩ་བའི་སྔ་ལོའི་ཕྱི་ཟླ་12་པའི་ཚེས་25་ནས་27་བར་ཉིན་གྲངས་གསུམ་གྱི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་སྒོ་མང་གྲྭ་ཚང་དང་དགའ་ལྡན་ཤར་རྩེ་གྲྭ་ཚང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་། རྫོང་དགའ་ཆོས་སྡེ། དགོན་རྩེ་རབ་རྒྱས་གླིང་། སྲད་རྒྱུད་གྲྭ་ཚང་། སོག་པོ་དགའ་ལྡན་དགོན་པ། བཀྲ་ཤིས་ལྷུན་པོ་སོགས་ཀྱི་བསྒྲུབ་བྱ་153་ལ་བསྙེན་རྫོགས་ཀྱི་སྡོམ་པ་བསྩལ་ཡོད་པ་རེད། དེ་ལྟར་བསྙེན་རྫོགས་སུ་སྒྲུབ་པའི་ཆོ་ག་སྦྱོར་དངོས་མཇུག་གསུམ་གྱི་སྒོ་ནས་ཁྱེད་རང་རྣམས་ཀྱི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པ་ཡིན་པས། འཇིག་རྟེན་ལྷ་དང་བཅས་པའི་ཕྱག་བྱ་བའི་འོས་སུ་གྱུར་པ་དང་། འདི་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། གཙོ་ཆེན་མཁན་རིན་པོ་ཆེ་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་བསྟན་འཛིན་རྒྱ་མཚོ་དཔལ་བཟང་པོའི་ཞལ་སྔ་ནས་ཨ་ནི་བསྙེན་པར་རྫོགས་པའི་སྡོམ་པ་ཐོབ་པ་ཡིན་པས། ཨ་ནི་མཁན་རིན་པོ་ཆེ་མཆོག་ལ་ཨ་ནི་སྒོ་གསུམ་གུས་པ་དང་བཅས་པའི་སྒོ་ནས་ལུས་ངག་ཡིད་གསུམ་གུས་འདུད་དང་བཅས་པའི་སྒོ་ནས་ཨ་ནི་རྗེས་ཟློས་བྱས་ཤོག་མཁན་རིན་པོ་ཆེ་བཀའ་དྲིན་ཆེ་ལགས། གཤམ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་དང་། བཙན་བྱོལ་དུ་ཐོག་མར་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་མཛད་པའི་དེ་བྱུང་གི་ལོ་རྒྱུས་དང་འབྲེལ་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུས་ཡོད། ཐོག་མ་འདི་ལ་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་སྡོམ་པ་འབོགས་ཆོག་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་ཏུ་སྩལ་གནང་ཡ་ཡོད་རེད་ལ། ཨ་ནི་རྩ་བའི་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་མགོན་པོ་གང་ཉིད་ཨ་ནི་ད་ལྟ་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཡ་དང་དེ་འདྲའི་གི་ཐོག་ནས་ག་དུས་བཞེས་གནང་བ་ཡིན་ན་དེ་འདྲའི་གི་རྒྱབ་ལྗོངས་ཏིག་ཅིག་ སྤྱིར་བཏང་རྗེས་འཇུག་སྐུ་ཕྲེང་རིམ་བྱོན་ནས་བསྙེན་རྫོགས་ཀྱི་སྡོམ་པ་ད་ཞུས་པ་ཤ་སྟག་སོང་ཞིག་རེད། རབ་ཏུ་བྱུང་བྱས་ནས་རིམ་པས་རིམ་པས་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དེ། བླ་མ་གཅིག་གི་སྐུ་ཚེ་གི་ནང་ལོགས་ལ་ད་མཛད་པ་གལ་ཆེ་ཤོས་ཅིག་བརྩི་གི་རེད། ཁྱེད་རྣམ་པ་ཚོ་བླ་མའི་རྣམ་ཐར་སོ་སོ་མཇལ་དང་དེའི་ནང་ལོགས་ལ་བླ་མ་སོ་སོ་སོ་གི་བསྙེན་རྫོགས་ཀྱི་སྡོམ་པ་གང་ལ་ཞུས་པ་ག་དུས་ཞུས་པ་ཨ་ནི་ག་སོ་ད་བསྙེན་རྫོགས་ཀྱི་སྡོམ་པ་ཞུས་པའི་ཁ་ཐོག་ལ་ལས་འདྲ་བ་སོ་སོ་ཡོད་པ་དེ་ཚོ་བྲིས་ཏེ་རྣམ་ཐར་ནང་ལོགས་ལ་ད་མེད་དུ་མི་རུང་བའི་ཆ་ཤས་སུ་འདྲ་ཞིག་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ཀྱི་ནང་ལོགས་ལ་ཡང་རབ་ཏུ་བྱུང་བའི་མཛད་པ་ཞེས་བྱས་ནས་པའི་ཟུར་དུ་བརྩི་དགོས་ཡ་དེ་འདུག་ཞེས་བྱས་ནས་རེད། དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཨ་ནི་སྐུ་མདུན་ནས་ཐོག་མར་རབ་བྱུང་གི་ད་གཙུག་ཕུད་བྲིས་ཡ་དེ་ཕལ་ཆེར་དགུང་ལོ་ཆུང་ཆུང་ནས་ལྷ་ས་ནས་ཐོག་མ་ཕེབས་དུས་དགུང་ལོ་ལྔ་དྲུག་དེ་འདྲའི་སྐབས་ལ་གཙུག་ཕུད་བྲིས། ག་སོ་ད་ནང་བཞིན་རབ་བྱུང་གི་རྟགས་ཆ་ལུགས་བཞེས་ཡ་དང་དེ་ཚོ་འདྲ་གནང་ནས་རབ་བྱུང་གི་ཚུལ་ཁྲིམས་དེ་དུས་དུས་ནས་བཞེས་ཡོད་རེད། དེའི་རྗེས་ལ་དགུང་ལོ་བརྒྱད་དེ་འདྲའི་ཅིག་ལ་ཕེབས་པའི་ཁ་ཐུག་ལ་དགེ་ཚུལ་གྱི་སྡོམ་པ་ཞུ་ཡ། བསྙེན་རྫོགས་ཀྱི་སྡོམ་པ་དེ་དགུང་ལོ་20་ཕེབས་དུས་སྒང་ཡོངས་འཛིན་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་སྐུ་མདུན་ནས་ཞུས་པ་རེད། བསྙེན་རྫོགས་སྡོམ་པ་ཞུས། དེ་དུས་སྒང་ལ་བསྙེན་རྫོགས་ཀྱི་ད་མཁན་པོ་དང་ལས་ཀྱི་སློབ་དཔོན་གཉིས་ཀ་ཡོངས་འཛིན་གླིང་རིན་པོ་ཆེ་གིས་གནང་ཤག་ད་ནང་བཞིན་ཡོངས་འཛིན་ཁྲི་བྱང་རིན་པོ་ཆེ། ད་ནང་བཞིན་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་དེ་ཡིན་པ་ཡོད། ཁོ་རང་ཚོ་ད་ལས་གྲྭ་བ་མི་10་རེ་ཅིག་འདུག་ཡོད་རེད། མཚན་ཞབས་རྣམ་པ་ཚོ་བྱས་བྱས་ནས། དེའི་དབུས་སུ་ལྷ་སའི་ཇོ་བོ་རིན་པོ་ཆེ་སྐུ་མདུན་དེ་ཡི་ས་ལ་བསྙེན་རྫོགས་ཀྱི་སྡོམ་པ་ཞུས་ཡོད་རེད། དགུང་ལོ་20་ཕེབས་པའི་ཁ་ཐུག་དེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ད་བཙན་བྱོལ་ལ་དུ་ཕེབས་པའི་རྗེས་ལ་ད་ལོ་རྒྱུས་ནང་མཇལ་བ་ཡིན་ན་1960་གི་ད་ལྟ་སྤྱི་ཟླ་2་པའི་ནང་ལོགས་ལ་ཡ་སྤྱི་ཟླ་དང་པོའི་ནང་ལོགས་ལ་ཨ་ནི་ད་ལྟ་བསྙེན་རྫོགས་ཀྱི་སྡོམ་པ་མར་བསྩལ་གནང་ཡ་ཞུ་རོགས་ལ་དེ་འདྲའི་ཅིག་འགོ་བཙུགས་གནང་བ་བྱེད་ཀྱི་འདུག་དེ་གི་ཐོག་ནས་ཡང་ཅིག་ འོ་འདི་རྣམ་ཐར་ནང་ལོགས་ལ་འདུག་སེ་ཐོན་གྱི་འདུག་བསྙེན་རྫོགས་ཀྱི་སྡོམ་པ་དང་པོ་དེ། ཝཱ་ར་ཎ་སི། ཝཱ་ར་ཎ་སི་ཕལ་ཆེར་ད་ལྟ་དེ་ས་ར་ནཱཐ་མཆོད་རྟེན་གྱི་འཁྲིས་ལ་བདེ་མཆོག་ཆོས་འཁོར་བསྐོར་བའི་གནས་དེ་ལ་བསྙེན་རྫོགས་ཀྱི་སྡོམ་པ་དང་པོ་དེ་གནང་ཡོད་རེད། སྐབས་དེ་དུས་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་གནང་དུས་སྒང་ལ་དངོས་གནས་བྱས་ན་བསྙེན་པར་རྫོགས་ནས་དེ་ཆགས་དགོས་རེད། ལོ་10་ལོན་ཟིན་པ་དང་དེ་འདྲ་ཅིག་མིན་པ་ཡིན་ན། མར་བསྙེན་རྫོགས་ཀྱི་སྡོམ་པ་གནང་ཡ་མེད་མཁན་བཟོ་འདྲ་ཞིག་རེད་དེ། སྐུ་མདུན་དགུང་ལོ་བསྙེན་རྫོགས་ཀྱི་སྡོམ་པ་བླངས་ནས་ལོ་5་ཙམ་མ་གཏོགས་ཕལ་ཆེར་ཕྱིན་ཡོད་མ་རེད། དེ་དུས་ཡིན་ན་ཡང་སྐབས་དེ་དུས་ད་ཡོངས་འཛིན་རྣམ་པ་ནས་ཀྱི་བསྙེན་རྫོགས་ཀྱི་སྡོམ་པ་མར་གནང་བ་ལ་ཡང་དམིགས་བསལ་གྱི་ཆ་རྐྱེན་དེ་འདྲ་ཚང་པ་ཡིན་ན་འགྲིག་གི་རེད་གསུངས་ཤིང་། ཕལ་ཆེར་བསྙེན་རྫོགས་སྡོམ་པ་དང་པོ་དེ་ཝཱ་ར་ཎ་སི་གནང་ཡོད་རེད། དེ་རྗེས་ལ་རྡོ་རྗེ་གདན་ལ་གནང་ཡོད་རེད། དེ་ནས་མར་རིམ་པས་རིམ་པས་ད་ཞེ་པོ་གནང་ཡོད་རེད་ལགས། ད་རྒྱལ་བ་སྐུ་ཕྲེང་རིམ་བྱོན་རེད། ལྷག་པར་དུ་ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་སུ་ཨ་ནི་ད་ལྟ་བསྙེན་རྫོགས་དང་དེ་འབྲེལ་གྱི་སྡོམ་པ་འབོག་ཆོག་མཛད་ཡ་དེའི་སྐོར་ལ་ཡང་ཐུན་མོང་མ་ཡིན་པའི་ཅིག་ཆགས་བསྡད་ཀྱི་འདུག་ལ། མཛད་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ངོས་ནས་ཀྱང་ད་ལྟ་བསྙེན་རྫོགས་ཀྱི་སྡོམ་པ་དུ་འབོག་ཆོག་མཛད་ཡ་དང་དེ་འབྲེལ་གྱི་མཛད་པ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དེ་བསྟན་པ་ལ་ཡང་ཐུགས་ཁུར་བཞེས་སྟངས་ཤིག་ཡོད་རེད་ལ། དེ་གི་ཐོག་ནས་ངོ་སྤྲོད་ཞུ། སྤྱིར་བཏང་རྒྱལ་བ་རིམ་བྱོན་གྱི་ཐོག་ནས་བསྙེན་རྫོགས་ཀྱི་སྡོམ་པ་གནང་མཁན་དེ་ད་སྐུ་ཕྲེང་དགུ་པ་10་པ་11་12་ད་དེ་ཚོ་གྲས་དེ་ད་དགུང་ལོ་ཆུང་ཆུང་ནས་དེ་བཞག་དུས་སྒང་ལ་ཕར་བསྙེན་རྫོགས་ཀྱི་སྡོམ་པ་གནང་ཡ་བྱུང་ཡོད་མ་རེད་མ་གཏོགས། ཕལ་ཆེར་ངའི་རྣམ་ཐར་མཇལ་བའི་ནང་ལ་ད་ལྟ་དྲན་ཚོད་བྱས་པ་ཡིན་ན་རྒྱལ་བ་དགེ་འདུན་གྲུབ་པ་དང་དགེ་འདུན་རྒྱ་མཚོ། དེ་ནས་མར་བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། ལྷག་པར་དུ་ད་ལྟ་དེ་རྒྱལ་བ་སྐུ་ཕྲེང་13་པ་རྒྱལ་བ་སྐལ་བཟང་རྒྱ་མཚོ། ཚང་མས་ད་བསྙེན་རྫོགས་ཀྱི་སྡོམ་པ་ཞེ་པོ་སྒྲུབ་གནང་ཡོད། ད་དེའི་ནང་ནས་རྒྱལ་བ་དགེ་འདུན་རྒྱ་མཚོ་དང་རྒྱལ་བ་སྐལ་བཟང་རྒྱ་མཚོ། རྒྱལ་བ་ཐུབ་བསྟན་རྒྱ་མཚོ། ད་ད་ལྟའི་གི་སྐུ་ཕྲེང་14་པ། ཁོང་རྣམ་པས་ད་བསྙེན་རྫོགས་ཀྱི་སྡོམ་པ་མང་པོ་ཞེ་དྲག་བསྒྲུབས་ཡོད། ད་དེའི་ནང་ནས་སྐུ་ཕྲེང་13་པ་དང་རྒྱལ་བ་སྐུ་ཕྲེང་གཉིས་པ་དང་ཨ་ནི་སྐུ་ཕྲེང་13་པ་ད་ལྟའི་གི་ད་རྒྱལ་མཆོག་སྐུ་ཕྲེང་14་པ་ཁོང་རྣམ་པ་གསུམ་ཕལ་ཆེར་མང་ཤོས་ཆགས་ཀྱི་མེད། དེའི་ནང་ནས་ཀྱང་སྐུ་ཕྲེང་13་པ་དང་14་པ་གཉིས་ཕལ་ཆེར་ཆགས་ཀྱི་འདུག་དྲན་སོང་། གྲངས་ཀ་དེ་འདྲ་པོ་འདྲ་པོ་ཅིག་མང་པོ་ཞེ་དྲག་སྒྲུབ་གནང་ཤག་ད་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཡ་དེ་གལ་ཆེན་པོ་བརྩི་ཡ་དེ་སངས་རྒྱས་ཀྱི་བསྟན་པ་གནས་མ་གནས་དེ་ལུང་པ་དེ་གི་ནང་ལོགས་ལ་དེ་ཡོད་མེད། རབ་བྱུང་དགེ་སློང་ཚུལ་ཁྲིམས་རྣམ་པར་དག་པ་ཡོད་མེད་ལ་རག་ལས་ཀྱི་རེད། ད་འདི་ནང་ཆོས་འདི་གསུང་གི་ཡོད་རེད། ལུང་པ་འདི་ཡི་ནང་ལོགས་ལ་འདུལ་བའི་ལས་ཚུལ་བཞིན་དུ་བྱེད་པ་ཡོད་ན་ནི་ཚུལ་ག་ས་སངས་རྒྱས་ཀྱི་བསྟན་པ་ཡོད་པ། དེ་མེད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་མེད་པ། ད་འདུལ་བའི་ལས་ཚུལ་བཞིན་དུ་བྱེད་མཁན་ཡོད་པ་ལ་དགེ་སློང་རྣམ་པར་དག་པ་ཅིག་མེད་ན་ཡོང་གི་ཡོད་མ་རེད། བྱས་ཙང་བྱང་ཆུབ་སེམས་དཔའ་སྔགས་ཀྱི་རྟོགས་པ་དང་ལྡན་པ་ཞེ་པོ་དེ་འདྲ་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡོད་པའི་ཡོད་གོ་ཆོད་གི་མ་རེད། འདི་ཡོངས་གྲགས་རེད། ང་རང་ཚོ་ནང་ཆོས་སྤྱོད་འཇུག་ཆེན་པོ་འདི་ཚང་མས་ད་དོ་སྣང་བྱེད་ཀྱི་འདུག་སྤྱོད་འཇུག་ཆེན་པོ་ལེའུ་དགུ་པའི་ནང་ལོགས་ལ་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་གནས་པར་དཀའ་ཟེར་ཚིག་འདི་འདྲ་ཞིག་ཡོད་རེད། བྱས་ཙང་བསྟན་པའི་རྩ་བ་ཨ་ནི་དགེ་སློང་ཡིན་པ་འདི་ སངས་རྒྱས་རང་ཉིད་ཀྱིས་གསུངས་ན་མང་པོ་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནས་མ་གནས་དེ་འདུལ་བའི་བསྟན་པ་ལ་ཐུག་པ་དེ་ད། འདུལ་བའི་སྐབས་སུ་བྱས། མདོ་སྡེའི་སྐབས་སུ་བྱས། མངོན་པའི་སྐབས་སུ་བྱས། བྱང་ཆུབ་སེམས་དཔའི་སྡེ་སྣོད་གསང་སྔགས་ཀྱི་སྐབས་ཚང་མའི་སྐབས་སུ་ད་གཅིག་གྱུར་དུ་གསུངས་བསྡད་ཀྱི་རེད་དེ། དོན་དག་གནད་འགག་ཆེན་པོ་གཅིག་ལ་ཐུག་བསྡད་ཀྱི་ཡོད་ས་རེད་ལགས། རིན་པོ་ཆེ་མཐའ་མ་གཅིག་ང་ཚོའི་གི་ད་རབ་བྱུང་པའི་རབ་བྱུང་སྡེ་གི་ངོས་ནས་ཨ་ནི་ཡང་ཅིག་གནང་སྒོ་ཁག་དེ་ཚོ་ཡོད་རེད་བ། ཨ་ནི་མཉམ་དུ་ད་ལྟ་ང་ཚོ་ཁྱིམ་པ་ཚོ་གི་ངོས་ནས་ཡང་རབ་བྱུང་ལ་ཡང་ཅིག་ལྟ་སྟངས་ཤིག་འཁོར་བ་དེ་འདྲའི་གི་ཐོག་ནས་ཡང་ལམ་སྟོན་ཞིག་ཡོད་ན། ད་ཁྱིམ་པ་ཟེར་དེ་ད་སྤྱི་བཏང་གི་ཁྱིམ་པ་སྐྱེས་པ་ཡིན་ན། ག་འདྲས་ལབ་དགོས་ཀྱི་ཡོད་ན། ད་ནང་པའི་བསྟན་པ་ལ་དད་པ་བྱེད་མཁན་གྱི་ཁྱིམ་པ་ཅིག་ཡིན་པ་ཡིན་ན། དཔེར་ན་ང་ཚོ་རབ་ཏུ་བྱུང་བའི་སྡོམ་པ་ཚུལ་ཁྲིམས་རྣམ་པར་དག་པ་བླངས་ཚར་བའི་རྗེས་ལ། དེའི་ནང་ནས་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་བླངས་ཚར་དུས་སྒང་ལ། ད་ལྟ་དགྲ་བཅོམ་ས་ག་ལ་གི་མེ་ཏོག་ཕྲེང་རྒྱུད་ནང་ལོགས་ལ། འདུལ་བའི་ནང་ལོགས་ལ་གསུངས་པ་ནང་བཞིན། འདུལ་བ་གི་ད་ཚིགས་བཅད་ཅིག་ཡོད་རེད། དེའི་ནང་ལོགས་ལ་བསྙེན་པར་རྫོགས་མ་ཐག་ཏུ་ཁྱིམ་པ་ཐམས་ཅད་ཀྱིས། ལྷ་དང་བཅས་པའི་ཁྱིམ་པ་ཐམས་ཅད་ཀྱིས་ཨ་ནི་ཕྱག་བྱ་བའི་འོས་སུ་གྱུར་པ་ཡིན། དེ་རྩ་ཆེན་པོ་རེད། གང་ཡིན་ཟེར་ན། འདི་རེད་བ། ད་ཁྱིམ་པའི་གི་ག་སོ། སྤྱི་བཏང་གི་མི་ཆ་ཚང་ཆགས་སྡང་གི་གཞན་དབང་དུ་གྱུར་བསྡད་ཡོད་རེད། ད་ཆགས་སྡང་ལ་གཉེན་པོ་བསྟེན་མཁན་ཟེར་དུས་སྒང་ལ། ད་མི་མང་ཆེ་བྱེད་མ་ཐུབ་ཡས་ཅིག་བྱེད་དགོས་རེད། དེ་དངོས་གནས་ཀྱི་ཉམས་ལེན་པས་ཁས་ལེན་པ་ནང་བཞིན་གནང་ཐུབ་པ་ཡིན་ན་དེ་རྩ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་སྒང་ལ་རབ་ཏུ་བྱུང་བ་ཟེར་ལབ་ཡོང་དུས་སྒང་ལ། ཆོས་ཀྱི་ད་གྲོགས་པོ་འཕགས་པའི་དགེ་འདུན་དཀོན་མཆོག་གི་ཁོངས་སུ་གཏོགས་པ། ད་ལམ་ཁ་དེ་བརྒྱུད་ནས་སངས་རྒྱས་ས་ལ་འགྲོ་དུས་སྒང་ལ་ཁོང་རྣམ་པ་ཚོ་ལམ་ཁ་ལ་དངོས་སུ་ད་ག་སོ། ང་ཚོ་ནང་ཆེན་དེ་ས་དམག་ཁས་ལེན་གདོང་སྐྱེ་བ་འཛིན་ཟེར་གསུངས་ནས། ད་ཁོ་རང་ཚོ་སངས་རྒྱས་ཀྱི་ས་ལ་ཐར་པའི་གོ་འཕང་ལ་འགྲོ་གི་ཡིན་ཟེར་ཁས་ལེན་དམ་བཅའ་ཅིག་དངོས་སུ་གོམ་པ་རྒྱག་ནས་ཡར་འགྲོ་མཁན་དེ་རེད། ཁྱིམ་པ་ཚོ་མ་གི་འོག་དེ་ནས་གཞི་ནས་ད་འོག་དེ་ནས་ད་འགྲོ་ཡས་ཀྱི་འདོད་པ་ཡོད་པ་ནང་པ་ཅིག་ཡིན་ན། དེ་འདྲ་ཡིན་དུས་སྒང་ད་དངོས་སུ་འགྲོ་མཁན་གྲས་དེ་ལ་རང་བཞིན་གྱིས་རྗེས་སུ་ཡི་རང་བྱེད་དགོས་ཡ། སངས་རྒྱས་ཆོས་དགེ་འདུན་ཟེར་བྱས་ནས་སྐྱབས་གནས་དཀོན་མཆོག་གསུམ་ཟེར་གི་བ་རེད། ད་དགེ་འདུན་གྱི་སྡེ་དེ་མེད་པ་ཡིན་ན་སྐྱབས་གནས་གསུམ་གྱིས་ཚང་གི་ཡོད་མ་རེད། ང་ཚོ་ན་ཚ་བཅོས་ཡ་ལ་སྨན་པ་དང་སྨན་དང་སྨན་ཞབས་མེད་པ་ནང་བཞིན་སུ་འདྲ་ཆགས་འགྲོ་གི་རེད། དེ་འདྲ་པོ་རེད། ལགས་སོ། བཀའ་དྲིན་ཆེ།